ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་ཡ་ཡིན། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་ནང་། རྒྱ་ནག་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་སྐྱོན་བརྗོད་ཤུགས་ཆེ་གནང་བ་དང་། བླ་བྲང་ཁུལ་གྱི་གྲྭ་འཇམ་དབྱངས་སྦྱིན་པ་ལགས་འདས་གྲོངས་སུ་གྱུར་བར་བཞུགས་སྒར་རྡ་རམ་ས་ལར་མར་མེའི་ཁྲོམ་སྐོར་ཞིག་ཚུགས་ཡོད་པ་སོགས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡོད། རྒྱ་ནག་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཇོན་ཧན་སི་མན་གྱིས། རྒྱ་ནག་གཞུང་གིས་རྒྱ་མི་མང་གཙོ་དོན་གཉེར་བ་ཚོའི་ཐོག་དམ་དྲག་བྱེད་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་ཞིང་། ཁོང་གིས་དཔེ་མཚོན་དུ། ཕྱི་ལོ་2010ལོའི་ནོ་བེལ་ཞི་བདེ་བྱ་དགའ་བཞེས་མཁན། ད་ལྟ་རྒྱ་མིའི་བཙོན་ཁང་ནང་ལོ་ངོ་11གི་བཙོན་དུས་ཉེས་ཆད་སྒྲུབ་བཞིན་པ་ལིའུ་ཞའོ་པོ་དང་། དེ་བཞིན་ཉེ་ཆར་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་པ། རྒྱ་ནག་གི་སྒྱུ་རྩལ་བ་གྲགས་ཅན་ཨེ་ཝེ་ཝེ་སོགས་ཀྱི་མིང་དངོས་སུ་བཏོན་གནང་ཡོད་ལ། ད་དུང་ཨ་མི་རི་ཀའི་གཞུང་ཚབ་ཆེན་མོས། ང་ཚོ་ཨ་མི་རི་ཀས་འགྲོ་བ་མིའི་ཐོབ་ཐང་དང་དེའི་ངོ་བོ་སྲུང་སྐྱོབ་བྱེད་རྒྱུར་གལ་གནད་ཆེན་པོར་ངོས་འཛིན་བྱེད་བཞིན་ཡོད་སྟབས། ཨ་མི་རི་ཀའི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་རྒྱབ་སྐྱོར་བྱེད་རྒྱུ་ནམ་ཡང་བཞག་ཐབས་མེད་པ་ཞིག་རེད་ཅེས་གསུངས་འདུག་ཉེ་ཆར་མདོ་སྨད་བླ་བྲང་དགོན་པའི་དགེ་འདུན་པ་འཇམ་དབྱངས་སྦྱིན་པ་ལགས་རྒྱ་ནག་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཤུགས་ཆེ་ཕོག་པའི་ཉེར་ལེན་གྱི་འོག་འདས་གྲོངས་སུ་གྱུར་བར་གདུང་སེམས་མཉམ་སྐྱེད་མཚོན་ཆེད། ཕྱི་ཟླ་4པའི་ཚེས་6ཕྱི་དྲོ་བཞུགས་སྒར་རྡ་རམ་ས་ལར་མར་མེའི་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཁོང་ལོ་ན་37ལ་ཕེབས་པ་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས་ནི། ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཁྱོན་ཡོངས་ཀྱི་ནང་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས། ཨ་མདོ་བླ་བྲང་ཁུལ་གྱི་ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་ལ། བོད་ནང་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་མེད་སྐོར་འགྲེལ་བརྗོད་བྱེད་མཁན་གྲས་ཤིག་ཡིན་ཞིང་། ཕྱི་ལོ་2008ཀྱི་ཕྱི་ཟླ་4པའི་ནང་ཁོང་འཛིན་བཟུང་བྱས་ཡོད་པ་རེད། རྒྱ་ནག་གི་སྒྱུ་རྩལ་མི་སྣ་གྲགས་ཅན་ཨེ་ཝེ་ཝེ་དོ་དམ་བཀག་ཉར་བྱས་པའི་ཁྲིམས་ཐོག་གི་གྱོད་གཞིའི་གནད་དོན་ནང་། ཕྱི་ཕྱོགས་ནས་ཐེ་བྱུས་མཚམས་འཇོག་བྱ་དགོས་པ་རྒྱ་ནག་གཞུང་གིས་ཉེན་བརྡ་བཏང་འདུག་ཨེ་ཝེ་ཝེ་ནི། རྒྱ་ནག་གཞུང་གིས་སྨྲ་བརྗོད་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཐོག་བཟུང་བའི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་གནང་མཁན་ཞིག་ཡིན་ཞིང་། བདུན་ཕྲག་སྔོན་མའི་གཟའ་ཉི་མའི་ཉིན་ཁོང་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་ཧོང་ཀོང་དུ་འགྲིམ་འགྲུལ་འཕུར་སྐྱོད་རན་གྲབས་སྐབས། པེ་ཅིན་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧོང་ལེས། ཨེ་ཝེ་ཝེ་འཛིན་བཟུང་བྱས་པ་དེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བ་གང་ཡང་མེད་པར། དེ་ནི་དཔལ་འབྱོར་དང་འབྲེལ་བའི་ནག་ཉེས་ཀྱི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཞིག་ཡིན་པར་འགྲེལ་བརྗོད་བྱས་པར་མ་ཟད། ཕྱི་ཕྱོགས་ཀྱི་ཚོགས་པ་དང་སྒྲིག་འཛུགས་སུས་ཀྱང་གྱོད་གཞི་འདིའི་ནང་ཐེ་བྱུས་བྱེད་པའི་འགན་དབང་མེད་སྟབས། དེ་ལྟར་བྱ་རྒྱུ་མཚམས་འཇོག་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལན་ཀྲན་དུ་སྐབས་རེ་ངོ་མ་ལས་རྫུན་བཟོ་སྙིང་རྗེ་བ་མཐོང་སྲིད་ཅེས་པ། པཎ་ཆེན་སྐུ་ཕྲེང་11དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་འགྲེམས་སྟོན་ཞིག་བྱས་ཡོད་པ་དང་། འགྲེམས་སྟོན་དེའི་ནང་གི་བརྗོད་གཞི་གཙོ་བོ་ནི། དགུང་གྲངས་6ནས་གར་སོང་ཆ་མེད་དུ་སོང་པ། པཎ་ཆེན་རིན་པོ་ཆེའི་སྐུའི་འཚར་ལོངས་དང་འབྲེལ་བའི་གནད་དོན་སྐོར་དེ་ཡིན་པ་རེད། ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ཀྱི་བརྙན་པར་རྟོག་ཞིབ་ཐད་ལས་ཀ་བྱས་མྱོང་མཁན་གྱི་ཆེད་ལས་མི་སྣ་ཁག་ཅིག་ནས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6ལ་ཕེབས་སྐབས་ཀྱི་སྐུ་པར་གཞི་ལ་བཞག་སྟེ། ད་ཆ་དགུང་གྲངས་22ལ་ཕེབས་པའི་སྐབས། ཞལ་རས་དང་སྐུ་གཟུགས་ལ་སོགས་པའི་འཚར་ལོངས་ཇི་ལྟར་བྱུང་ཡོད་མེད་ཚོད་དཔག་ཞུས་པའི་བརྙན་པར་ཁག་ཅིག་འགྲེམས་སྟོན་ཞུས་འདུག་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་དེ་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་།